དེ་ནས་ཨ་རི་དང་ཨི་རན། ཨི་རན་དང་ཨི་ཟི་རལ་གྱི་ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཉེ་ཆར་དུ་ཨ་རི་དང་ཨི་རན་གཉིས་ཕྱི་ཟླ་4་པའི་ཚེས་11་དང་12་ད་ཆུ་ཚོད་14་15་21་ག་རེ་ཞིག་ཡིན་ན། གང་ལྟར་གྲོས་མོལ་ཅིག་བྱས་བྱས་ནས་གྲོས་མོལ་དེ་ད་གྲུབ་འབྲས་མ་ཐོན་པའི་གནས་ཚུལ་བྱུང་བ་རེད། ཕྱིས་སུ་ཡང་བསྐྱར་ད་བསྐྱར་དུ་གྲོས་མོལ་གནང་ཡ་གི་སྐད་ཆ་མང་པོ་ཅིག་བཤད་བྱས། ད་ཁ་སང་ཨ་རིའི་སྲིད་འཛིན་ཁྲམ་གྱིས་བཤད་དེ་བཀའ་མོལ་ཁག་ཅིག་གི་ནང་ལོགས་ཡ། དེ་གི་གཟའ་མཇུག་ལ་ཡོང་གི་རེད་ཟེར་བཤད་འདུག་ད་གཟའ་མཇུག་རྫོགས་ཚར་བ་རེད། ད་ཁ་སང་ཁོ་རང་ཚོ་གི་གནས་ཚུལ་བཤད་ལ། གཟའ་ཟླ་བ་ཡ་ནི་གྲོས་མོལ་བ་སྐུ་ཚབ་ཚང་མ་ཕར་ཡོང་བྱས་ནི་གྲོས་མོལ་བྱས་ཀྱི་འགོ་བཙུགས་ཀྱི་རེད་ཟེར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་ནི་དེའི་སྔོན་ལ་ད་གྲོས་མོལ་དེ་མ་འགྲིག་པའི་ཡིན་ཙང་ཨི་རན་གྱི་Strait of Hormuz གི་གྲུ་གཟིངས་འགྲོ་ལམ་སྒོ་ཕྱེ་གི་ཡིན་ཟེར་དུས་ཨ་རི་གིས་དེའི་འོག་དེ་ནས་ནི་ཁོ་རང་ཚོ་གིས་སྒོ་རྒྱབ་ཀྱི་ཡིན་ཟེར་བཤད། དེ་ཨ་རིས་སྒོ་རྒྱབ་ཡ་ཡིན་ན་ཨི་རན་གྱིས་སྒོ་རྒྱག་གི་ཡིན་ཟེར་རྒྱབ། ད་གང་ལྟར་ཁོ་རང་གཉིས་ཀྱི་བར་ཡ་གྲུ་གཟིངས་ཀྱི་འགྲོ་ལམ་དེ་སྒོ་ཕྱེ་དང་མ་ཕྱེ་སྒང་ལ་རྙོག་དྲ་མང་པོ་ཐུག་བྱས་ལྷག་བསྡད་ཡོད་པའི་གནས་ཚུལ་གཅིག་དང་། ད་ད་ལྟའི་གྲོས་མོལ་དང་འབྲེལ་བའི་ཐོག་ནས་སྐད་ཆ་ཁག་ཅིག་ཞུས་པ་ཡིན་ན། ཨི་རན་གྱིས་ད་ལྟའི་ཨ་རི་མཉམ་དུ་སྐད་ཆ་བཤད་དེ་ང་ཚོ་གིས་ད་བྱེད་ཀྱི་མེད་ཟེར་བ་ཨི་རན་གསར་ཁང་ནས་བཀོད་ཡ་བྱས་པ་བྱས་ན། ཨ་ནི་ཨ་རི་གིས་ད་ལྟའི་ཁ་ལོ་དཔེ་མི་སྲིད་ཀྱི་ད་དགོས་འདུན་ཤུགས་ཆེན་པོ་དེ་འདྲ་བཏོན་གྱི་འདུག་ཟེར། ཨ་ནི་ཡོང་ཡ་མེད་ཀྱོག་གི་དགོས་འདུན་དང་རེ་བ་དེ་འདྲ་རྒྱག་གི་འདུག་ཟེར། ད་ནང་བཞིན་ཨ་ནི་ཡང་ལས་གཞི་ལབ་དགོས་རེད། རྩ་འཛིན་དེ་ནི་གོ་ག་ས་ལ་འགྱུར་བ་འགྲོ་གི་འདུག་ཟེར་བ། གང་ལྟར་རྙོག་དྲ་མང་པོ་ཆགས་ཀྱི་འདུག་ཟེར། ད་དེ་འདྲ་ཡིན་དུས་ང་ཚོ་གིས་འགན་བཟོད་ཐུབ་ས་མ་རེད། ཨ་ནི་དེའི་གྲོས་མོལ་དེ་བྱེད་ཀྱི་མེད་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་དེ་ཡི་གཙོ་བོ་ད་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨ་རི་ནས་སྐུ་ཚབ་ཨ་ནི་དུ་ད་པ་ཀི་སི་ཐན་ལ་བསྐྱོད་ཚར་བ་རེད་ཟེར་དེ་འདྲ་སྐད་ཆ་ཅིག་བཀྲམ་ཡོད་པ་འདྲ། ད་ནང་བཞིན་དེའི་ནང་ལོགས་ལ་ད་ལྟའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་འགྲོ་གི་མ་རེད་ལབ་སྐད་ཆ་བཤད་འདུག་ཡང་ཁ་སང་ཨ་རིའི་སྲིད་འཛིན་ཀྲམ་གྱི་བཀའ་མོལ་གཅིག་གི་ནང་ལོགས་ཡ་ད་ལྟ་པ་ཀི་སི་ཐན་གྱི་ད་སང་ཉིན་གྲོས་འགྲིག་སོང་པ་ཡིན་ན། ཨ་ནི་མཚན་རྟགས་བཀོད་ཡ་ལ་སྲིད་འཛིན་ཀྲམ་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ལབ་བཤད་སོང་ཟེར། ང་ཡིན་ནའི་འགྲོ་ཡ་གི་རྩིས་རྒྱག་གི་ཡོད་ལབ་ཟེར། ད་དེ་འདྲ་གི་བཀའ་མོལ་དེ་འདྲ་བྱུང་བསྡད་པ་རེད། ད་གང་ལྟར་པ་ཀི་སི་ཐན་གྱི་གྲོས་མོལ་ཡོང་ཡ་གི་ད་གྲ་སྒྲིག་ཡོང་པ་ཡིན་ན། ཨ་ནི་གྲ་སྒྲིག་ཨང་གསར་བྱས་བྱས་ད་ལྟའི་ཆ་ནས་དམག་མི་ཉེན་རྟོག་པ་ཁྲི་གཅིག་བཀྲམ་བྱས། ད་ག་ནང་བཞིན་ས་གནས་གཅིག་ནས་གཅིག་ལ་འགྲོ་ཡ་ལ་དཔེ་མི་སྲིད་ཀྱི་དོ་དམ་པོ་བྱས་བྱས། མི་ཚང་མ་གི་འགྲོ་འདུག་སྤྱོད་གསུམ་ལ་ནི་བརྟག་དཔྱད་བྱས་ནས་ལོག་ཅེག་པོ་ཡིན་ས་600་བཙུགས་བྱས། གྲ་སྒྲིག་ཨང་གསར་བྱས་ནས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་UAE་གི་ཕྱི་སྲིད་བློན་ཆེན་ས་ཧིད་བིན་མུ་བྷ་རག་ཨལ་ཧ་ཇི་རའི་གིས་བཤད་བྱས་པ་བྱས་ན། ཨི་རན་གྱི་ད་ལྟའི་གྲུ་གཟིངས་ཡིན་ཡར་མར་འགྲོ་མཁན་ཡ་པེ་ཤ་ཕ་མ་ལེན་ཡ་དང་། ད་ག་ནང་བཞིན་གྲུ་གཟིངས་བཀག་པ་དེ་འདྲ་བྱས་ཏེ་ད་རྒྱལ་སྤྱིའི་གི་ཚོང་ལ་དང་དཔལ་འབྱོར་ལ་གནོད་ཡ་གི་ལས་ཀ་རེད་ཟེར་བ། དེ་UAE་གཅིག་པུ་ལ་གྱོང་རག་གི་ཡོད་པ་མ་རེད། རྒྱ་གར་ལ་ཡང་གྱོང་ཆེན་པོ་རག་གི་ཡོད་རེད་ཟེར་བྱས་ཡ་དེ་འདྲའི་སྐད་ཆ་བཤད་རྒྱུ་དེ་བས་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ད་ལྟའི་ཨི་རན་དང་ཨ་རི་གཉིས་ཀྱི་བར་ཡ་དམག་འཁྲུག་ནང་ལོགས་ནས་ཨི་རན་དང་UAE་གཉིས་ཀྱི་བར་ལ་ཡང་འཁྲུག་པ་ཤུགས་ཆེན་པོ་ལབ་ར། ད་ཨི་རན་གྱིས་UAE་སྒང་ལ་གཏོར་སྐྱོན་ཤུགས་ཆེན་པོ་བྱས་ཡོད་པའི་གནས་ཚུལ་ཁག་ཅིག་ཡོད་བསྡད་པ་རེད། དེ་ནས་ཨི་རན་གྱིས་ད་ལྟའི་ཨ་རི་ཡ་བསྐྱར་དུ་སྡིགས་ར་བཏང་བྱས་ནི་ཁྱེད་རང་ཚོ་གིས་གལ་སྲིད་ལས་གཞི་ཆུང་ཆུང་ཅིག་ནོར་བ་ཡིན་ན་ང་ཚོ་དམག་གྲ་སྒྲིག་ཡོད་ཟེར་བ། གང་ལྟར་ཁྱེད་ཚོ་གིས་ནོར་འཁྲུལ་ཆུང་ཆུང་བཟོས་པ་ཡིན་ན་ང་ཚོ་གིས་དེ་ལ་དམག་ཆེན་པོ་རྒྱག་ཡ་གི་གྲ་སྒྲིག་ཡོད་ཟེར། དེ་ནི་ཨི་རན་གྱི་ད་ལྟའི་གྲོས་ཚོགས་ཚོགས་གཙོ་གིས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་གང་ལྟར་ཨ་རི་གིས་ཚུར་དམག་བརྒྱབ་པ་ཡིན་ན་ཕར་རྒྱག་ཡ་གི་གྲ་སྒྲིག་ཨང་གསར་ཡོད་ཟེར་དེ་གི་བཀའ་མོལ་ཅིག་རེད་དེ་ཤག་ད་ནང་བཞིན་ཨི་རན་གྱི་ད་ལྟའི་མུ་མཐུད་ནས་ནི་ཁོ་རང་ཚོ་གི་ད་nuclear programs ལབ་ར། ད་གང་ལྟར་རྡུལ་ཕྲན་མཚོན་ཆ་གི་བཟོ་ཡ་དེ་ལས་གཞི་དེ་སྤེལ་གྱི་ཡིན་ཟེར་བ། དེ་ང་རང་ཚོ་རྒྱལ་ཁབ་ཀྱི་བདག་དབང་དང་ནི་རང་དབང་གི་ཆེད་དུ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། དེ་ཐོབ་ཐང་ཡོད་པ་རེད་ཟེར་བྱས། དེ་འདྲའི་གི་ཡང་སྐད་ཆ་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཨི་རན་གྱི་དམག་གི་ད་ལྟ་ཁོ་རང་ཚོ་གྲ་སྒྲིག་ཆ་ཚང་ཡོད་ཟེར། ད་ཨ་རི་མཉམ་དུ་གྲོས་མོལ་བྱུང་ནས་ནི་སྐད་ཆ་བཤད་ནས་འགྲིག་ན་ནི་འགྲིག་པ་རེད། དེ་མ་འགྲིག་པ་ཡིན་ན་ནི་ང་ཚོས་ཀྱི་མུ་མཐུད་ནས་དམག་རྒྱག་ཡ་གི་གྲ་སྒྲིག་ཆ་ཚང་ཡོད་ཟེར་ནི་བཤད་བསྡད་ཀྱི་ཡོད་པ། ད་ཁོ་རང་ཚོ་གིས་ནི་ཁོ་རང་ཚོ་གི་དགྲ་བོ་ལ་ནི་རྩ་བ་ཉིད་ནས་ཡིད་ཆེས་བྱེད་ཐུབ་ཀྱི་མེད་ཟེར་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རི་གིས་ཨི་རན་གྱི་མཚོ་གྲུ་གཅིག་ལ་ནི་གཏོར་སྐྱོན་ཆུང་པ་བཏང་ཡིན་པ་འདྲ། ཆུང་ཆུང་ཞིག་ད་གང་ལྟར་གྲུ་གཟིངས་ཅ་ལག་དབོར་མཁན་གྱི་གྲུ་གཟིངས་གཅིག་དེ་བཏང་ཡིན་ལབ་ནས་བཤད་པ་དང་། ཨི་རན་གྱིས་དེ་གཏོར་སོང་ཟེར་ནས་ངོས་ལེན་བྱས་ཡོད་པ་དང་། ད་ནང་བཞིན་དེ་མ་ཐག་ཏུ་ཨི་རན་གྱིས་མི་མེད་གནམ་གྲུ་བཏང་བྱས་ཡང་ཕར་ལ་ཡིན་ན་གནོན་ཤུགས་བཏང་ཡ་གི་ལབ་དགོས་རེད་པས། སྐྱོན་རྒྱག་ཡ་གི་འདུག་སེ་འཁོན་འཛིན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་ཆ་ནས་ཨ་རི་དང་ཨི་རན་གྱི་དམག་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་པ་དང་། དེ་རིང་གཟའ་ཟླ་བ་ཡ་ཕྱོགས་གཉིས་ཀ་གི་སྐུ་ཚབ་འཛོམས་ཐུབ་ཡོད་པ་ཡིན་ན། ད་སང་ཉིན་ནས་ཉི་མ་ག་ཚོད་རིང་བཀའ་མོལ་གནང་དགོས་ན་དེ་བཀའ་མོལ་དེ་ཡོང་ཡ་གི་ད་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད་པ་རེད། གལ་སྲིད་དེ་ཡོང་མ་ཐུབ་པ་ཡིན་ན་ནི་ད་ད་ལྟའི་ དམག་གི་ད་ལས་གཞི་དེ་མུ་མཐུད་ནས་ཤུགས་ཆེན་པོ་འགྲོ་ཡ་གི་ཉེན་ཁ་བཅས་ཡོད་བསྡད་པ་རེད་བསྡད་ཤག་ཨོ་དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཨ་རི་གི་དྲུང་ཆེ་གཞོན་པ་ཨེ་སིས་ཊེན་སེ་ཀེ་ཊི་རི་ནས་དམིགས་བསལ་གྱི་ད་ལྟའི་ཨེ་ཤི་ཡ་དང་ནི་ཨེ་ཤི་ཡ་གི་དཀྱིལ་མ་ལབ་རེད། སེན་ཊྲལ་ཨེ་ཤི་ཡ་དང་ལྷོ་ཨེ་ཤི་ཡ་གི་ཐོག་ལ་ནི་དུ་ཕྱག་ལས་འགན་འཁྱེར་མཁན་ཨེས་ཕོལ་ཀ་པུར་ལབ་འདུག་ཁོ་རང་ཨ་ནི་དུ་བལ་ཡུལ་ལ་ཡོང་བྱས་ཨ་ནི་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་དང་དཔལ་འབྱོར་བློན་ཆེན་གཉིས་མཇལ་འཕྲད་བྱས་པའི་ཐོག་ནས་བཀའ་མོལ་བྱུང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཁ་སྔོན་སྤྱི་ཟླ་2པའི་ནང་ཡང་ཁོ་རང་གི་བསྒྲགས་གཏམ་གཅིག་གི་ནང་ལོགས་ཡ་ད་ལྟའི་ཆ་ནས་བལ་ཡུལ་དང་བང་ལ་དེཤ་ད་དེ་སྐབས་སུ་གཉིས་ཀ་སྲིད་གཞུང་མགོ་རྟིང་ལོག་བསྡད་ཡོད་རེད་པ། ཨ་ནི་རྒྱ་མིའི་གི་བུ་ལོན་གཡར་བྱས་བུ་ལོན་གྱི་འོག་ལ་ཚུད་བྱས་ཨ་ནི་དཀའ་ངལ་འོག་ལ་མ་ཚུད་པ་བྱེད་དགོས་ཀྱི་རེད། ད་གང་ལྟར་རྒྱ་མི་ལ་གཡར་ད་ན་ག་ཚོད་ཡིན་ན་གཡར་གྱི་འདུག་བ། ཨ་ནི་ཕར་སྤྲད་མ་ཐུབ་དུས་ནི་ལས་ཀ་བསྐུར་ཡ་བྱེད་པ་ད་དེ་འདྲའི་གི་འོག་ལ་ཨ་ནི་སྲིད་བྱུས་འོག་ལ་མ་ཚུད་པ་བྱེད་དགོས་ཀྱི་རེད་ལབ་ནི་བཀའ་མོལ་གནང་མྱོང་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཉེ་ཆར་ཡེ་ཤུ་གི་ཆོས་དཔོན་པོབ་ལིའོ་དང་ནི་ཨ་རིའི་སྲིད་འཛིན་ཀྲམ་གྱི་བར་ཡ་ད་ཁ་དམག་རྒྱག་གི་གནས་ཚུལ་གཅིག་བྱུང་བ་རེད། བྱས་ཙང་གི་ཡེ་ཤུའི་ཆོས་དཔོན་གྱིས་ད་ཁ་སང་ང་ནི་ཁོ་མཉམ་དུ་བགྲོ་གླེང་བྱས་ད་དུ་སུ་རྩོད་པ་རྒྱག་གི་འདོད་པ་མེད་ཟེར་བ། གང་ལྟར་ཁ་སང་སྔོན་མ་ཡེ་ཤུའི་ཆོས་དཔོན་གྱིས་སྐད་ཆ་ག་རེ་བཤད་ཡོད་པ་དེ་ཚང་མ་བདུན་ཕྲག་གཉིས་ཀྱི་སྔོན་ནས་གྲ་སྒྲིག་བྱས་བྱས་གཏམ་བཤད་མང་པོ་ཅིག་ད་ཁོ་རང་ཚོ་གིས་ཞིབ་འཇུག་བྱས་བྱས་གྲ་སྒྲིག་བྱས་ནས་བཏང་བཞག་རྒྱུ་རེད་མ་གཏོགས། ཨ་རི་གིས་ཨི་རན་ལ་ཡ་དམག་བརྒྱབ་པ་དང་དེ་གི་བར་དེ་ལ་ད་ཐོ་ཐུག་པ་རེད་མ་གཏོགས། དེའི་སྔོན་ནས་གྲ་སྒྲིག་ཡོད་བསྡད་པ་གང་ལྟར་དེ་འདྲ་གི་བཀའ་མོལ་བཅས་གནང་བསྡད་ཡོད་པའི་གནས་ཚུལ་བཅས་རེད་ཤག་གཙོ་བོ་ད་ལྟའི་ཡེ་ཤུ་གི་ཆོས་དཔོན་ཁོ་རང་ཡིན་ན་ཨ་རི་ནས་ཡིན་བསྡད་པ་དང་། ད་ལྟའི་ཆ་ནས་ལྷོ་ཨ་ཕི་རི་ཀའི་རྒྱལ་ཁབ་ཁག་ཅིག་ནང་ལོགས་ཡ་འཚམས་གཟིགས་ཐད་བྱས། ཉི་མ་རེ་ལ་རྒྱལ་ཁབ་རེ་ས་ཆ་ཁག་གཉིས་རེ་ས་དེ་འདྲ་ཕེབས་བྱས། ད་གང་ལྟར་མཛད་རིམ་ཧ་ལས་པའི་རྒྱས་པོ་ཡོད་བསྡད་པའི་དུས་ཚོད་ཅིག་གི་སྒང་ལ་འཁེལ་བསྡད་ཡོད་པ་དང་། ནི་ཡེ་ཤུ་ཆོས་དཔོན་གྱི་གསལ་བཤད་ཡ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་གིས་ཁ་སང་སྔོན་མ་དང་པོ་ཡེ་ཤུ་ཆོས་དཔོན་ལ་སྐྱོན་བརྗོད་བྱས་ཡོད་པ་རེད། ནི་ད་ཁ་སང་དུ་གསལ་བཤད་སྤེལ་ཡོང་དུས་འདི་ལ་དཔེ་མི་སྲིད་དགའ་བོ་བྱུང་སོང་ཟེར་ནི་འཚམས་འདྲི་ཞུས་ཡོད་པའི་གནས་ཚུལ་བཅས་རེད། དེ་ད་གང་ལྟར་སོ་སོའི་བླ་མ་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་སྟབས་མ་ལེགས་པའི་གནས་ཚུལ་གཅིག་ལ་མ་ལེ་ཤི་ཡ་ཡ་ད་ཁ་སང་དུ་ས་ཆ་སྐྱོར་ས་གི་ཅིག་མཚོ་ཁར་ཡོད་དེ་དེ་འདྲའི་གི་གྲོང་གསེབ་ཅིག་ཡ་མེ་སྐྱོན་ཤུགས་ཆེན་པོ་ཕོག་བྱས། ད་ལྟའི་ཆ་ནས་ཁང་ཁྱིམ་1000ལྷག་ལྷག་ཅིག་ལ་མེ་ཚིག་ཡོད་པ་དང་། མི་ཡི་9000ལྷག་ལྷག་ཅིག་ད་ཁང་པ་མེད་པ་དེ་འདྲའི་གི་གནས་ཚུལ་གྱུར་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ནས་ད་ལྟའི་ཆ་ནས་མེ་སྐྱོན་འདི་གི་འོག་ནས་མི་སྲོག་ཤོར་བའི་གནས་ཚུལ་གང་ཡང་བཀོད་མི་འདུག་ད་ནང་བཞིན་ད་ཕ་གི་ཡ། ས་ཆ་བུ་སུ་དོག་པོ་ཁང་པ་ཚང་མ་གཅིག་གིས་གཅིག་ལ་སྦྱར་ཆོག་ནི་མེ་གསོད་རུ་ཁག་ཡོང་བ་ནི་ལས་ཀ་བྱེད་ཐུབ་ཡ་མེད་བསྡད་པ་དེ་འདྲའི་གི་གནས་སྟངས་ཀྱི་འོག་ནི་མེ་སྐྱོན་ཆེན་པོ་དེ་གི་ད་ཁ་ལོ་དོན་རྐྱེན་བྱུང་ཡ་གི་རྒྱུ་མཚན་གཅིག་ཆགས་བསྡད་ཀྱི་ཡོད་པ་འདྲ། དེ་ནི་ཡང་བསྐྱར་སྟབས་མ་ལེགས་པའི་གནས་ཚུལ་གཅིག་ལ་ཨ་རི་ཡ་ད་ཁ་སང་ཞོགས་པའི་ཆུ་ཚོད་6པ་འདྲ་བ་ཡ་དང་པོ་བཟའ་ཚང་འཁྲུག་པ་ཤོར་ཡིན་པ་འདྲ། བཟའ་ཚང་འཁྲུག་པ་ཤོར་ནས་ད་ནང་གི་པ་ཕ་ཁོང་ཁྲོ་ཟ་བྱས་ཨ་ནི་མེ་མདའ་འཁྱེར་བྱས་གང་བྱུང་ཡ་མེ་མདའ་བརྒྱབ་བྱས་མཐའ་མ་མི་10ལ་མེ་མདའ་བརྒྱབ་བྱས་དེའི་ནང་ལོགས་ནས་ཁོ་རང་རང་གི་སྤུ་གུ་བདུན་བསད་ཡོད་པ་དང་མི་གཞན་པའི་སྤུ་གུ་གཅིག་བསད་བྱས་ད་གང་ལྟར་མེ་མདའ་བརྒྱབ་བྱས་ཨ་ནི་འདུག་བྱས་བྱས་མཐའ་མ་ཁོ་རང་བྲོས་ནས་ཕྱིན་པའི་སྐབས་སུ་ཉེན་རྟོག་པས་ཀྱིས་དེད་བྱས་ཨ་ནི་ཁོ་རང་ཉེན་རྟོག་པས་ཀྱིས་ད་ལག་པ་ནས་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་གང་ལྟར་ཁོ་རང་གི་སྤུ་གུ་བདུན་བསད་བཞག་པ་ཚང་མ་ད་ལོ་14དང་དེ་འདྲ་གི་ཡར་མར་སྤུ་གུ་ཆུང་ཆུང་རྐྱང་རྐྱང་ཡིན་བསྡད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་བྱང་ཀོ་རི་ཡ་གི་ད་ལྟའི་ད་ཁོ་རང་ཚོ་གི་ཤར་ཕྱོགས་ཕར་ཇ་པན་གྱི་ངོ་ཕྱོགས་ཡ་མེ་ཤུགས་འཕུར་མདའ་ཡང་ཡང་འཕེན་བྱས་ཚོད་ལྟ་བྱས་བྱས་སྦྱང་བརྡར་བྱས་བྱས་ད་གང་ལྟར་ལས་གཞི་རྙོག་དྲ་བསླང་ཡ་གི་ལས་གཞི་ཡང་ཡང་སྤེལ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ནས་དེ་འདྲའི་བྱས་པ་དེ་ནི་ཁྲིམས་འགལ་རེད་ལབ་ནས་སྐྱོན་བརྗོད་བྱེད་ཀྱི་འདུག་དེ་ནི་བྱང་ཀོ་རི་ཡ་གིས་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདེ་འཇགས་དང་སྲུང་སྐྱོབ་ཀྱི་ཆེད་དུ་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་ལབ་བྱས་ལན་འདེབས་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ཨོ་དེ་ནས་འཛམ་གླིང་དམག་འཁྲུག་ཁག་དང་གོ་ལའི་དམག་དོན་གྱི་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ར་ཤི་ཡ་དང་ཡུཀ་རེན་གྱི་དམག་བརྒྱབ་བྱས་ད་ལོ་ལྔ་པ་དེ་འདུག་སེ་འགྲོ་བསྡད་ཀྱི་ཡོད་པ་དང་། ཁ་སང་འདུག་སེ་ཡུཀ་རེན་གྱི་དམག་གི་བཟོ་སྐྲུན་དང་འབྲེལ་བའི་ཐོག་ནས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་གཏམ་བཤད་ཅིག་གི་ནང་ལོགས་ཡང་མི་གི་ཚེ་སྲོག་དེ་ད་རིན་ཐང་བྲལ་བ་རེད་ཟེར་བ། ནི་ད་ལྟའི་ང་ཚོས་ད་འཕྲུལ་ཆས་ཀྱིས་བཟོས་བཞག་པའི་ནི་མི་རོ་བོཊ་དེ་ཚོ་ཡིན་ན་ད་ཁོ་ཁྲག་ད་ང་ཚོ་ཁོ་ཚོ་ལ་ཁྲག་འཛག་ཡ་གང་ཡོད་མ་རེད། དེ་ལ་ནི་ད་ཁོ་སྲོག་མེད་པ་དེ་གཅིག་པ་རུ་བརྩི་བའི་ཐོག་ནས་ནི་ཁོ་རང་ཚོ་གིས་ད་ང་ཚོའི་རྒྱལ་ཁབ་སྲུང་སྐྱོབ་ཡག་པོ་བྱེད་ཐུབ་ཀྱི་ཡོད་པ་རེད། དེ་ཚོ་གིས་ད་ད་ལྟའི་རོ་བོཊ་ལབ་ར། ལྕགས་ཀྱི་མི་གློག་གི་མི་འཕྲུལ་ཆས་མི་ད་ག་རེ་ལབ་ཡོད་ན་དེ་གང་མང་མང་ཅིག་བཟོ་དགོས་ཡ། དེ་གི་བཟོ་སྐྲུན་དེ་ཤུགས་ཆེ་རུ་གཏང་དགོས་ཡ། ད་ག་ནང་བཞིན་དེའི་ནང་ལོགས་ལ་ཡང་གསར་གཏོད་ག་རེ་བྱེད་དགོས་འདི་ཚོ་བྱས་པའི་ཐོག་ནས་ང་ཚོས་ཀྱི་ད་མཐའ་མཚམས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ཡུཀ་རེན་གྱི་ར་ཤི་ཡ་དང་ད་ཡུཀ་རེན་གྱི་ས་མཚམས་ཁོ་རང་ཚོ་ག་པར་རག་ཡོད་ན་དེ་ཚང་མ་ཡ་ད་ལྟའི་འཕྲུལ་ཆས་ཀྱི་མི་བཞག་བྱས་དམག་བརྒྱབ་བསྡད་ཀྱི་ཡོད་པ། ད་ག་ནང་བཞིན་དེ་འདྲའི་གི་པར་ཡ་ད་ལྟ་བར་དུ་ད་ཅིག་ཕར་ཚུར་ཐེངས་མ་100བརྒྱབ་ཚར་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཛེ་ལན་སི་ཀི་གི་ད་ལྟའི་ད་སྲིད་ཇུས་ཡ་ནི་ད་ལྟའི་ར་ཤི་ཡ་ཕྱི་སྲིད་བློན་ཆེན་གྱིས་སྐྱོན་བརྗོད་བྱས་བྱས་སེ་རབ་ཀི་ལ་རབ་ཀྱིས་བཤད་བྱས་བྱས་ན་ད་ལྟའི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ལྟ་བ་དེ་སྔོན་མ་ནཱ་ཛི་གི་ལྟ་བ་དང་གཅིག་མཚུངས་རེད་ཤག་ཟེར་བ། གང་ལྟར་ཁོ་རང་གིས་ཡུཀ་རེན་ནང་ལོགས་ཡ་ར་ཤི་ཡ་གི་སྐད་ཡིག་བཀག་པ་དང་ནི་ཨོར་ཐོ་ཌོག་སི་ཆར་ཆི་ད་ཁོ་རང་ཚོ་ཡང་ལྟ་བ་མཁྲེགས་པོའི་ཡེ་ཤུ་གི་ཆོས་ཚོགས་དེ་འདྲ་ཡོད་བསྡད་པ་རེད། དེ་ཚོ་བཀག་སྡོམ་བྱས་བྱས་ད་འདི་སྔོན་མ་ནཱ་ཛི་གིས་བྱས་པ་རེད། དེ་འདྲ་བྱེད་ཀྱི་འདུག་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་བྱས་སྐྱོན་བརྗོད་བྱས་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ནི་ཁོ་རང་རྒྱ་གར་མཉམ་དུ་ད་ལྟའི་འབྲེལ་བ་བྱས་པའི་ཐོག་ནས་རྒྱ་གར་མཉམ་དུ་བདེ་འཇགས་ཀྱི་གན་རྒྱ་ཨ་ནི་མགྱོགས་པོ་བཞག་ཐུབ་ཡས་ཀྱི་ད་དུས་ཚོད་ལ་སླེབས་ཡོད་ཟེར། ཉེ་ཆར་ཡུཀ་རེན་གྱི་བདེ་འཇགས་སློབ་སྟོན་པ་ལབ་དགོས་རེད། བདེ་འཇགས་འགན་འཁྲི་པ་དང་ཨ་ནི་ད་ལྟའི་དམག་གི་འགོ་གཙོ་བ་གཉིས་ཀྱིས་ནི་རྒྱ་གར་ཕྱི་སྲིད་བློན་ཆེན་དང་ཨ་ནི་རྒྱ་གར་གྱི་National Security Advisor བདེ་འཇགས་སློབ་སྟོན་པ་ཨ་ཇེ་ཌོ་ཝལ་ཐུག་བྱས་ནི་ག་ལ་གང་འཚམ་གྱི་སྐད་ཆ་བྱུང་ཚར་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ནས་ཡུཀ་རེན་གྱིས་ར་ཤི་ཡ་གི་ད་ལྟའི་མཚོ་ནག་པོའི་ཉེ་འགྲམ་གྱི་གྲུ་གཟིངས་བབས་ཚུགས་ཡ་ཨ་ནི་གཏོར་སྐྱོན་ཆེན་པོ་བཏང་བྱས་ར་ཤི་ཡ་གི་སྣུམ་གཙང་བཟོ་བྱེད་ས་གི་ས་ཆ་གཅིག་ལ་མེ་སྐྱོན་ཆེན་པོ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ནེ་ཝི་ཌི་ཡ་ད་ཅིབ་སི་བཟོ་མཁན་གྱི་འགོ་དཔོན་གྱིས་བཤད་བྱས་པ་བྱས་ན་ད་ལྟའི་རྒྱ་ནག་ཁོ་རང་ཚོ་གིས་བཟོས་བཞག་པའི་ད་ཧྭ་ཝའི་ཁ་པར་དང་དེ་འདྲའི་གི་བརྒྱུད་ནས་ནི་ཁོ་རང་ཚོ་གིས་ཅིབ་སི་བཟོས་བྱས་དེའི་ནང་ལོགས་ཡ་རྒྱ་ནག་གི་AI་གི་དྲ་ཚིགས་ཌིབ་སིག་ལས་ཀ་བྱས་ཐུབ་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་གཅིག་གི་ཐོག་ནས་དཔེ་མི་སྲིད་ཀྱི་ད་ཨ་རི་ལ་ཉེན་ཁ་ཆེན་པོ་བཟོས་པ་རེད་ཟེར་བ། དངོས་གནས་བྱས་པ་ཡིན་ན་འཛམ་གླིང་ཚང་མ་ནང་ལོགས་ཡ་AI་གི་ཅིབ་སི་དེ་ཨ་རི་གིས་བཙོངས་བྱས་ལུང་པ་ཚང་མ་དེའི་འོག་ལ་བསྡུས་པའི་ཐོག་ནས་མནན་ཐུབ་པ་བྱུང་ན་ཡག་ཤོས་བྱུང་བ་རེད། ད་སོ་སོ་ཨ་རི་གིས་ད་འདི་རྒྱ་ནག་ལ་ཅིབ་སི་བཙོང་ཡ་བཀག་བསྡད་པ་རེད་པ། རྒྱ་ནག་གིས་སོ་སོ་རང་རྐྱ་འཕེར་བའི་ཐོག་ནས་ལས་ཀ་བྱེད་ཡ་ཡོང་དུས་ད་ཨ་རི་ལ་འདི་ཕམ་ཉེས་ཆེན་པོ་རེད། མ་འོངས་པ་ཡིན་ན་དཀའ་ངལ་ཆེན་པོ་ཆགས་ཀྱི་རེད་ལབ་བྱས་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གིས་སྐྱོན་བརྗོད་བྱས་ཡ་ད་ཉེ་ཆར་ཨ་རི་རེད། ཇ་པན་རེད། ཕི་ལི་ཕིན་སི་རྒྱལ་ཁབ་གསུམ་གྱི་ད་ལྟའི་དམག་གི་སྦྱོང་བརྡར་ནི་སྦྱོང་བརྡར་དངོས་སུ་གཅིག་མེ་ཤུགས་འཕུར་མདའ་འཕེན་ཡ་དང་གཅིག་མེ་མདའ་འཕེན་ཡ་དང་དེ་འདྲའི་གི་ཐོག་ནས་ད་སྦྱོང་བརྡར་གཅིག་བྱེད་ཀྱི་ཡོད་པ་རེད། ད་དེའི་སྦྱོང་བརྡར་བྱས་ཏེ་ཐའེ་ཝན་གྱི་མཚོ་ཐག་ཉེ་ས་དང་ནི་ལྷོ་རྒྱ་ནག་རྒྱ་མཚོ་གི་ད་ལྟའི་ཕི་ལི་ཕིན་སི་དང་རྒྱ་མི་གཉིས་ས་ཆ་རྩོད་རྙོག་ཡོད་ས་དེའི་ཉེ་འཁོར་ལ་སྦྱོང་བརྡར་བྱེད་ཀྱི་ཡོད་པ་ཡིན་ཙང་རྒྱ་ནག་གིས་དེ་ནི་ཏག་ཏག་བསྡད་ཀྱི་ཡོད་པ་མ་རེད། ད་གང་ལྟར་རྒྱ་ནག་གི་བདེ་འཇགས་ལ་གནོད་སྐྱེལ་གྱི་ལས་ཀ་རེད་ལབ་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གི་ད་ལྟའི་ཉེན་རྟོག་ལས་ཁུངས་ཀྱིས་ཞིབ་འཇུག་བྱེད་ཡ་གཅིག་ཡ་ཁོ་རང་ཚོ་གི་འཕྲུལ་ཆས་ཀྱི་མི་དང་ཁྱི་དང་ད་འདྲ་མིན་སྣ་ཚོགས་བཟོས་བྱས་ནི་དེ་ཚོ་མ་འོངས་པ་ད་རྒྱ་ནག་ནང་ལོགས་ལ་ཟིང་འཁྲུག་ཡོང་པ་ཡིན་ན་ནི་ཟིང་འཁྲུག་བཀག་སྡོམ་བྱས་ལ་རྩ་བའི་ཉེན་རྟོག་པ་ཡོང་གི་ཡོད་པ་རེད་བ། ད་དེའི་མཉམ་དུ་འཕྲུལ་ཆས་ཀྱི་མི་འདྲ་མིན་སྣ་ཚོགས་བཏང་བྱས་འཕྲུལ་ཆས་ཀྱི་མི་དེ་ཚོ་གིས་ནི་མི་སུ་སུ་གིས་སྣེ་ཁྲིད་ཀྱི་ཡོད་མེད་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ད་ཁོ་འཕྲུལ་ཆས་ཀྱིས་ལྟ་ནས་ནི་དེའི་ནང་ལོགས་ལ་ད་ཅིབ་སི་ལབ་དགོས་རེད། དྲ་ཚིགས་འདྲ་མིན་སྣ་ཚོགས་བླུགས་བཞག་ཡོད་ཙང་དེ་འདྲས་ཀྱི་ལྟ་བྱས་ནི་དྲག་གནོན་བྱེད་ཐུབ་ཡས་ཀྱི་ཐོག་ལ་འབད་བརྩོན་བྱས་བྱས་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཇ་པན་གྱིས་ད་དམག་ཆེན་གཉིས་པའི་རྗེས་ལ་ཇ་པན་གྱིས་ད་གོ་ལག་ཆ་གསར་པ་ཞེ་དྲག་མ་བཟོ་ཡས་དང་ཕྱི་ལོགས་ལ་མ་བཙོང་ཡས་དེ་འདྲས་ཀྱི་གན་རྒྱ་ཤུགས་ཆེན་པོ་ཡོད་བསྡད་པ་རེད། ད་ཁ་སང་དེའི་ལྷོད་ཡངས་དུ་བཏང་བྱས་དེའི་སྔོན་ལ་རྩ་བའི་ཤིན་ཛོ་ཨ་བེ་གི་ལྷོད་ཡངས་ག་ར་ག་ཚོད་བཏང་ཚར་བ་རེད། ད་ཁ་སང་ཁོ་རང་ཚོ་དེའི་ལྷོད་ཡངས་ལ་བཏང་བྱས་ད་ཇ་པན་གྱི་གོ་ལག་ཆ་ནི་ཕྱི་ལོགས་ལ་ཕར་བཙོང་ཡས་ཀྱི་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འདི་གཙོ་བོ་ད་ལྟའི་ཨ་རི་གིས་ད་ག་བ་ག་ས་ལ་དམག་མང་པོ་བརྒྱབ་བྱས་ནི་ཨ་རིའི་ལག་ཆ་མང་པོ་ཅིག་ད་དུས་ཐོག་ལ་བཙོང་ཐུབ་ཀྱི་མེད་པ་འཇོག་ཐུབ་ཀྱི་མེད་པ་ད་དེ་འདྲའི་གི་པར་ཡ་གོ་སྐབས་བྱུང་བྱས་ནི་ཇ་པན་གྱི་ལག་ཆ་ད་ཡག་པོ་ཡོད་བསྡད་པ་དང་ད་ད་ལྟ་བར་དུ་བཙོང་མ་བཙོང་བར་ད་དངོས་སུ་བཙོང་ཡ་འགོ་བཙུགས་བྱས་ནི་ཡུ་རོབ་ཀྱི་ད་ལྟ་པོ་ལན་རེད། ཕི་ལི་པིན་སི་རེད། དེ་ཚོ་ལ་བཙོང་ཡ་གི་ད་གན་རྒྱ་ད་དེ་འདྲ་བཞག་ཡོད་པའི་གནས་ཚུལ་བཅས་རེད། ད་ནང་བཞིན་ད་ཁོ་རང་ཚོ་གི་ཨེ་ཤི་ཡ་དང་ཡུ་རོབ་དང་དུ་བ་ལ་གང་མང་མང་བཙོང་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ར་ཤི་ཡ་གི་ནང་སྲིད་བློན་ཆེན་ནི་དུ་བྱང་ཀོ་རི་ཡ་ལ་འཚམས་གཟིགས་ཐད་ཀྱི་རྒྱལ་ཁབ་གཉིས་ཀྱི་བར་ཡ་མཐུན་འབྲེལ་དང་འབྲེལ་བའི་ཐོག་ལ་སྐད་ཆ་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ར་ཤི་ཡ་དང་ བྱང་ཀོ་རི་ཡ་གཉིས་2022་ར་ཤི་ཡ་གིས་ཡུཀ་རེན་ཐོག་ལ་དམག་བརྒྱབ་པའི་རྗེས་ལ་ནི་འབྲེལ་བ་བཟང་པོ་ཆགས་ཡོད་པ་དང་། 2024་ལོ་ལ་ཁོ་རང་གཉིས་ཀྱི་བར་ཡ་ནི་མཐུན་ཕྱོགས་ཀྱི་གན་རྒྱ་བཞག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཁ་ཆེ་ལུང་པ་UAE་དུ་བའི་ཡོད་དེ་ས་དེ་གི་ལུང་པ་དེ་གི་ད་ཡང་དུ་ས་བཀའ་མོལ་བ་ལོག་ར་ད་གི་ད་ལྟ་སྐད་ཆ་བཤད་དེ་གནད་འགག་ཆེན་མི་གཅིག་གིས། ཨ་རི་གི་སྲུང་སྐྱོབ་དེ་ད་ང་ཚོ་ལ་དགོས་མི་འདུག་ཟེར་བ། ཐ་ན་ཞེས་ཨ་རི་གི་དམག་སྒར་ནི་ཕ་གི་UAE་ལ་བཞག་ཡ་དེ་ཨ་རི་ལ་ཁེ་ཕན་ནི་མང་ང་ནི་དཀའ་ངལ་སྤྲད་ཀྱི་འདུག་ཨི་རན་གྱི་དམག་ལ་ད་ང་ཚོ་གི་ཁ་གཏད་བྱེད་ཐུབ་ཡ་གི་ང་རང་ཚོ་ལ་འཇོན་ཐང་འགྲོ་མ་སོང་ན་འདུག་ཟེར་བ། ད་ཁ་སང་ཨ་རི་དང་ཨི་རན་གཉིས་དམག་བརྒྱབ་པའི་སྐབས་སུ་ནི་ཨི་རན་གྱིས་ད་ལྟ་UAE་ཐོག་ལ་གཏོར་སྐྱོན་མང་པོ་བྱས་པ་རེད། ད་འདི་སྐབས་སུ་ཁོ་རང་ཚོ་གདོང་ལེན་མང་པོ་ཅིག་བྱས་པ་རེད། བྱས་ཙང་གི་ད་ཨ་རི་གི་དམག་སྒར་གྱི་ས་ཆ་ཡང་ཤོར་ཡ་གི་ཉེན་ཁ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་དམག་སྤྱི། The Chief of Defence རེད་བ། ད་དེ་འདྲས་ཀྱི་ཐོག་ནས་ནི་ཨ་ནིལ་ཅའོ་ཝན་ཨ་ནི་དབྱིན་ཇི་ལུང་པ་ལ་ཉི་མ་གསུམ་གྱི་རིང་འཚམས་གཟིགས་འགྲོ་བྱས། དབྱིན་ཇི་གི་དམག་དཔོན་རེད། ད་ནང་བཞིན་དམག་གི་རུ་ཁག་གི་འགོ་གཙོ་བ་ཁག་ཅིག་མཉམ་དུ་མཇལ་འཕྲད་བྱས་བྱས། ཨ་ནི་རྒྱ་གར་དང་དབྱིན་ཇི་གི་བར་ཡ་ད་བདེ་འཇགས་ཀྱི་ཐོག་ནས་ཡང་ལས་གཞི་གསར་པ་དེ་འདྲ་སྤེལ་གྱི་འཆར་གཞི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་གྱི་བདེ་འཇགས་སློབ་སྟོན་པ་National Security Advisor Ajay Doval སའུ་ཏི་ཨ་རི་བྷི་ཡ་ལ་ཕྱིན་བྱས། ད་ད་ལྟའི་ཆ་ནས་སའུ་ཏི་ཨ་རི་བྷི་ཡ་དང་ཕ་གི་དཀྱིལ་ཤར་ཨེ་ཤི་ཡ་གི་དམག་འཁྲུག་གི་དཀའ་ངལ་གྱི་ཐོག་ནས་ད་རྒྱ་གར་ལ་སྣུམ་གྱི་ཡོང་ཡ་དེ་དུས་ཐོག་སླེབས་ཐུབ་ཀྱི་མེད་པ་དཀའ་ངལ་འཕྲད་ཀྱི་ཡོད་པ། ད་དེའི་གི་ཐོག་ལ་སྐད་ཆ་བཤད་ག་འགྲོ་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་རྒྱ་གར་གྱི་སྣུམ་གཙོ་བོ་ལེན་ས་དེ་སའུ་ཏི་ཨ་རི་བྷི་ཡ་རེད། ད་ནང་བཞིན་ར་ཤི་ཡ་རེད། ཨ་ནི་ཨི་རག་རེད། དུ་བ་ནས་ཤུགས་ཆེ་ལེན་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ད་ལྟའི་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་དང་པོ་དེ་མདོར་བསྡུས་ཅིག་ཡ། ད་ད་ལྟའི་ཨ་རི་གིས་གྲོས་མོལ་བྱེད་ཀྱི་ཡོད། གྲོས་མོལ་བྱས་གྲ་སྒྲིག་ཡོད་ལབ་བསྡད་ཀྱི་ཡོད་པ་དང་། ཨི་རན་གྱིས་གྲོས་མོལ་བྱེད་ཀྱི་མེད། གོ་དོན་དང་ད་ཨ་རི་གི་དམིགས་ཡུལ་དེ་ཚོ་རྒྱ་ཆེན་པོ་ཞེ་དྲག་རེད་ཤག་ང་ཚོས་ངོས་ལེན་བྱེད་ཐུབ་ས་མ་རེད་ལབ་བྱས། ད་འདི་འདྲའི་གི་རྩོད་རྙོག་བཅས་འགྲོ་བསྡད་པའི་གནས་ཚུལ་བཅས་རེད། དེ་དང་གི་ད་དེ་UAE་ད་ད་ལྟ་དུ་བའི་ཡོད་ས་གི་རྒྱལ་ཁབ་དེ་གི་ད་ལྟ་ཨ་རི་ཡ་ད་དཔལ་འབྱོར་གྱི་རོགས་རམ་སློང་ཡ་གི་འཆར་གཞི་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ནི་ཉེ་ཆར་དུ་ས་ལྷོ་ཀོ་རི་ཡ་གི་སྲིད་འཛིན་རྒྱ་གར་ལ་འཚམས་གཟིགས་ཐེབས་པའི་སྐབས་སུ་ཁོ་རང་མཉམ་དུ་ལྷོ་ཀོ་རི་ཡ་གི་འཕྲུལ་ཆས་ཀྱི་ད་ལྟ་ད་བཟོ་གྲྭ་ཆེ་ཤོས་སེམ་སང་གི་སྦྱིན་བདག་མཉམ་དུ་སླེབས་ཡོད་པ་དང་། ནི་སེམ་སང་གི་སྦྱིན་བདག་ལི་ཅང་ཡུང་གིས་ད་ལྟའི་རྒྱ་གར་སྲིད་བློན་མོ་དི་རེད། ནི་ལྷོ་ཀོ་རི་ཡ་གི་སྲིད་འཛིན་ནི་ཁོ་རང་གསུམ་མཉམ་དུ་ང་ཚོ་སེལ་ཕི་ལབ་པ་ར་ད་པར་གཅིག་རྒྱག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་འདི་གི་རྒྱབ་ལོགས་ལ་ད་ལྟའི་སེམ་སང་གི་Galaxy Z Flip7་རེད་བ། ད་དེ་འདྲ་ཁ་པར་གྱི་མོ་ཌེལ་གཅིག་ལབ་པ་རེད། སྡེ་ཚན་གཅིག་རྒྱ་གར་ནས་བཟོ་གི་ཡོད་པ་འདྲ། བྱས་ཙང་གི་དེའི་རྒྱ་གར་གྱི་ད་ལྟའི་མངའ་སྡེ་ཨུ་ཏར་པར་དེཤ་ལྡི་ལི་གི་ཉེ་འགྲམ་ནོ་ཡོ་ཌ་ནས་བཟོ་གི་ཡོད་པ་འདྲ། དེའི་གི་ད་རྒྱ་གར་ནས་བཟོས་བཞག་པའི་ཁ་པར་དེའི་གི་བརྒྱུད་ནས་ནི་ཁོ་རང་ཚོ་གི་ཡོང་དུས་སུ་པར་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ལྷོ་ཀོ་རི་ཡ་དང་ནི་རྒྱ་གར་གྱི་བར་ཡ། གན་རྒྱ་ལབ་པ་ར་ད་གང་ལྟར་དོན་ཚན་བཞི་གི་ཐོག་ལ་འདུག་ས་མཚན་རྟགས་བཀོད་ཡོད་པ་དེའི་ནང་ནས་གཙོ་བོ་གཅིག་རྩིས་རིག་དང་རིག་གཞུང་གི་བརྗེ་ལེན་དང་ཟུང་འབྲེལ་བྱེད་ཡ། ད་ནང་བཞིན་བཟོ་གྲྭའི་གི་མཐུན་རྐྱེན་གྱི་ཐོག་ནས་མཉམ་རུབ་བྱེད་ཡ། ཨ་ནི་ཚོང་ཆེ་ཆུང་ཆུང་ང་དང་འབྲིང་ང་དེ་འདྲ་འདྲ་མིན་སྣ་ཚོགས་ཅིག་མཉམ་དུ་ཚོང་རྒྱག་ཡ་གི་གན་རྒྱ་བཞག་ཡོད་པ། ད་ནང་བཞིན་2030་ནང་ཚུད་ཡ་ནི། ལྷོ་ཀོ་རི་ཡ་དང་རྒྱ་གར་གྱི་བར་ཡ་ད་ཚོང་འབྲེལ་དེ་ཌོ་ལར་བི་ལིན་50་ཡར་སླེབས་ཐུབ་ཡ་གི་བཀའ་མོལ་ཡང་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ས་ཇ་པན་ཡ་དུ་ས་སེམས་བདུན་དང་ཚེག་བཞི་ཁ་ཤས་ནང་བདུན་དང་ཚེག་བདུན་བརྒྱད་དེ་འདྲས་བྲིས་འདུག་གང་ལྟར་ད་དེ་འདྲས་ཀྱི་ས་ཡོམ་ཤུགས་ཆེན་པོ་ཅིག་བརྒྱབ་བྱས་ནི་ཉེ་འཁོར་གྱི་རྒྱ་མཚོའི་མཐའ་གི་རྒྱ་མཚོའི་རྦ་རླབས་ཀྱི་ད་ཁ་ལོ་འཕར་ཚད་དེ། མི་ཊར་1་མ་ཟིན་གྱི་ཡར་འཕར་གྱི་ཡོད་པ་དང་། ཨ་ནི་ས་ཆ་དམའ་ས་མང་པོ་ཅིག་ཡང་ཆུ་གི་ལོག་ར་སུ་ན་མི་གི་དཀའ་ངལ་ཡང་འཕྲད་སྲིད་པའི་བརྡ་ལན་བཏང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལས་གཞི་དང་པོ་འགོ་བཙུགས་པའི་སྐབས་སུ་རྒྱལ་ཁབ་མང་པོ་ཅིག་ལ་སྒོ་ཁྲལ་ཤུགས་ཆེན་པོ་བརྒྱབ་བྱས་པེ་ཤ་མང་པོ་རུག་རུག་པ། ད་ཁ་སང་ཨ་རིའི་ཁྲིམས་ཁང་གིས་དེ་ཁྲིམས་མཐུན་མ་ཡིན་པའི་ཐོག་ནས་དེ་རུག་བཞག་པའི་པེ་ཤ་ཕྱིར་སློག་བྱེད་ཡ་གི་བཀའ་རྒྱ་བཏང་པ་ནང་བཞིན་བྱས་བྱས། ད་ཕྱིར་སློག་བཏང་ཡ་གི་དུས་ཚོད་ལ་སླེབས་བྱས། ད་ད་ལྟའི་ཨ་རིའི་སྲིད་གཞུང་ནས་ནི་པེ་ཤ་འཕར་མ་རུག་བཞག་པའི་སྒོ་ཁྲལ་གྱི་མ་དངུལ་དེ་ཕར་སློག་ཡ་གི་ལས་གཞི་འགོ་བཙུགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་དབྱིན་ཇི་གི་ཕྱི་སྲིད་དྲུང་ཆེ་ཡེ་ཊི་ཁོ་ཕར་ ནི་ཇ་པན་ཡ་ནི་ཕ་གི་ཚོགས་འདུ་གཅིག་གི་སྐབས་སུ་ད་ལྟའི་Strait of Hormuz གྲུ་གཟིངས་འགྲོ་ལམ་དེ་ནི་ཁ་ལོ་ད་ཕ་གི་ལ་བཀག་སྡོམ་མེད་པ་དང་ནི་རྙོག་དྲ་མེད་པའི་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། འཛམ་བུ་གླིང་གི་དཔལ་འབྱོར་གྱི་གནས་སྟངས་ཡ་ནི་དུ་དོ་ཕོག་བཏང་བ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ལབ་བྱས་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨོ་དེ་ནས་ད་རྒྱ་ནག་དང་འབྲེལ་བའི་ལབ་ར་ད་རྒྱ་ནག་གི་མིང་ཡོད་པའི་གནས་ཚུལ་ཁག་ཅིག་ཞུས་པ་ན། ད་ཉེ་ཆར་དུ་ཨ་རི་གི་དྲུང་ཆེ་གཞོན་པ་ཅིག་ནི་བལ་ཡུལ་ལ་ཐད་བྱས་ཉི་མ་གསུམ་གྱི་རིང་ནི་དུ་བལ་ཡུལ་གྱི་གནད་ཡོད་མི་སྣ་ཁག་ཐུག་བྱས་ཚོགས་འདུ་བྱས་ཡོད་པའི་གནས་ཚུལ་བཅས་རེད། གཙོ་བོ་ཨ་རི་གི་ད་ལྟའི་དྲུང་ཆེ་གཞོན་པ་སེ་མར་ཕོལ་ཁ་པུར་ནི་དུ་བལ་ཡུལ་གྱི་ཕྱི་སྲིད་བློན་ཆེན་དང་དཔལ་འབྱོར་བློན་ཆེན་གཉིས་ལ་ནི་ཁག་གི་ཚོགས་འདུ་ཚོགས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་བློན་ཆེན་ཁོང་རྣམ་པ་གཉིས་ཀྱིས་ནི་ཨ་རིའི་སྲིད་གཞུང་ཡ་བལ་ཡུལ་ནང་ལོགས་ཡ་ད་ཨ་རི་གི་ཐད་ཀར་གྱི་ཚོང་རེད། ནི་ད་ནང་བཞིན་གཅིག་གི་མ་རྩ་འཇོག་ཡ་གི་ཐོག་ལ་ནི་ཐུགས་འགན་བཞེས་རོགས་བྱེད་ཟེར་ནི་དེ་རེད། ད་ནང་བཞིན་ཨ་རི་གི་ད་འབད་བརྩོན་བྱས་པའི་ཐོག་ནས་ལབ་རེད། རོགས་རམ་བྱས་པའི་ཐོག་ནས་ཡང་ཕྱི་རྒྱལ་གྱི་ཚོང་ནི་བལ་ཡུལ་ལ་སླེབས་ཐུབ་ཡ་གི་ཐོག་ལ་ནི་ཅིག་ཁ་ལོ་ད་བཟང་ཕྱོགས་ཀྱི་མཐུན་འགྱུར་གནང་རོགས་བྱེད་ཟེར་ནས་ཞུས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟ་བར་དུ་ཅིག་བལ་ཡུལ་དང་ཨ་རི་ཐུག་པ་ཡིན་ན་ད་ཁོ་ཞལ་འདེབས་སློང་ཡ་འདྲ་བོ་ཅིག་མ་གཏོགས་མེད་བསྡད་པ་དང་། ད་ལྟའི་ཆ་ནས་ཅིག་ད་ཞལ་འདེབས་སློང་ཡ་མ་ཡིན་པའི་ཐོག་ནས་ཅིག་ཚོང་འབྲེལ་གྱི་ཐོག་ནས་ལབ་རེད། ཚོང་གི་ཐོག་ནས་ནི་དུ་བཀའ་མོལ་ཤུགས་ཆེ་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རི་གི་བཤད་བྱས་བྱས་ན་བལ་ཡུལ་ནང་ལོགས་ཡ་ད་ཨ་རི་གི་ཁོ་ཁ་ཁོ་ལ་རེད། ད་ནང་བཞིན་སྒྲོལ་མ་ཨིམ་པེག་ཕན་ཌི་ལབ་འདུག་ད་ཁོ་རང་ཚོ་གི་དེ་བལ་ཡུལ་ནང་ལོགས་ལ་ད་འདི་ད་ཨ་རི་གི་ཚོང་ཡོད་དེ་བ་ཁོ་རང་ཚོ་ཡིན་པ་འདྲ། ནས་ཁོ་རང་ཚོ་གི་ཚོང་རྒྱག་པའི་སྐབས་སུ་ཁྲལ་གྱི་ཐོག་ནས་དཀའ་ངལ་ཆེན་པོ་འདུག་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ཨ་ནི་བལ་ཡུལ་དཔལ་འབྱོར་བཀའ་བློན་གྱིས་ནི་དེའི་གི་ཐོག་ལ་ནི་ཁྲིམས་མཐུན་གྱི་ནི་ལས་གཞི་ག་འདྲ་རེད་འདུག་ཞིབ་འཇུག་མཐིལ་ཕྱིན་བྱས་པ་བྱས་བྱས་ཨ་ནི་འདུག་སེ་ཕར་ལོག་གསལ་བཤད་བྱེད་ཀྱི་ཡིན་ཟེར་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་གཏམ་བཟང་ཅིག་ཡ་ད་ལྟ་ཨ་རི་གི་དྲུང་ཆེ་ནས་བལ་ཡུལ་ཕྱི་སྲིད་བློན་ཆེན་ཡ་ནི་བལ་ཡུལ་ལ་གནས་པའི་བོད་རིགས་སྐྱབས་བཅོལ་བའི་གི་གནས་སྟངས་ཀྱི་ཐོག་ལ་ནི་ཁོང་རྣམ་པ་ལ་ད་ད་ལྟ་སྐྱབས་བཅོལ་གྱི་ལག་ཁྱེར་མེད་བསྡད་པ། སྐྱབས་བཅོལ་གྱི་ལག་ཁྱེར་མེད་པ་ཡིན་དུས་ད་ཅིག་དངུལ་ཁང་སྒོ་ཕྱེ་དགོས་ན་རེད། ཚོང་ཙག་ཙིག་རྒྱབ་དགོས་ན་རེད། གང་ལྟར་ལས་གཞི་ག་འདྲ་ཞིག་བྱེད་དགོས་ན་དེའི་གི་ཐོག་ལ་དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་ཡོད་པ། ནི་སློབ་སྦྱོང་གི་ཐོག་ནས་ད་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་ནི་གལ་སྲིད་ཁོང་ཚོ་ཡ་སྐྱབས་བཅོལ་ལག་ཁྱེར་སྤྲད་པ་ཡིན་ན། ཨ་ནི་སྐྱབས་བཅོལ་ལག་ཁྱེར་དེ་གཞི་བཟུང་བྱས་ནས་ནི་ཁོ་རང་ཚོ་གིས་ལས་ཀ་བྱེད་ཐུབ་ཀྱི་རེད་ཟེར། ལས་ཀ་བྱས་པ་ཡིན་ན་བལ་ཡུལ་གཞུང་ལ་ནས་ཁྲལ་ཅིག་བབས་བསྡད་ཀྱི་རེད་ཟེར། བྱས་ཙང་གི་འདི་སྒང་ལ་དགོངས་པ་བཞེས་དགོས་ཀྱི་རེད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ཉེ་ཆར་རྒྱ་ནག་གི་གཞུང་ཚབ་ནི་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་དན་གུ་རུང་ཡ་ཐུག་པའི་སྐབས་སུ་ནི་བོད་པ་དང་ཐའེ་ཝན་གྱི་ད་ལྟའི་ད་ལས་གཞི་བལ་ཡུལ་ནང་སྤེལ་ལ་མཚམས་འཇོག་བྱེད་དགོས་ཡ་གི་ཐོག་ལ་སྐུལ་མ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཉེ་བའི་ཆར་ལ་བལ་ཡུལ་ནང་ལོགས་ཡ་ཚོགས་འདུ་ཆེན་པོ་ཞིག་ཚོགས་ཡོད་པ་འདྲ། ད་དེ་གཙོ་བོ་རི་འཛེག་ཡ་དང་དེ་འདྲས་ཀྱི་ཐོག་ནས་ཚོགས་འདུ་ཞིག་ཚོགས་དུས་རེད། ད་ནི་ལས་གཞི་སྤེལ་ཡོད་པ་འདྲ། དེའི་སྐབས་སུ་ཐའེ་ཝན་གྱི་རྒྱལ་དར་འདི་ནང་བཙུགས་བྱས་ནས་རྒྱ་ནག་ཡ་དེ་འགྲོགས་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་གང་ལྟར་བལ་ཡུལ་གྱི་ཕྱི་སྲིད་བཀའ་བློན་གྱིས་ནི་ཨ་རིའི་གཞུང་ཚབ་ཡ་བཤད་ཡ་ད་ད་ལྟ་བོད་ཀྱི་གནས་སྟངས་དེ་དཔེ་མི་སྲིད་ཀྱི་ད་ང་ཚོ་གནས་ཚུལ་ཛ་དྲག་རེད་ལབ་དགོས་རེད་པས། ཅིག་ཉེན་ཁ་ཚ་པོ་རེད་ཟེར་བ་ནི་རྒྱ་མི་ཡ་ད་ཁོང་ཁྲོ་ཟ་ཆོག་ཆོག་གི་ནི་ང་ཚོའི་བོད་པ་ཡ་སྐྱབས་བཅོལ་སྤྲད་དེ་ད་འགྲོ་བ་མི་གི་གཞི་རྩའི་རོགས་རམ་གྱི་ཐོག་ནས་བྱས་པ་ཡིན་ཙང་ང་ཚོ་གི་མུ་མཐུད་ནས་ནི་ཁོ་རང་ཚོ་ལ་ད་གང་ལྟར་རོགས་སྐྱོབ་ལབ་དགོས་རེད། ད་གང་ལྟར་སྐྱབས་བཅོལ་སྤྲད་དེ་དེའི་གི་རོགས་པ་དེ་ང་ཚོ་གི་མུ་མཐུད་ནས་བྱེད་ཀྱི་རེད་ཟེར་ལབ་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་ནག་གི་ཉེ་ཆར་ད་གནམ་གྲུ་ལབ་དགོས་རེད་པ། ཇེཊ། ཧའི་པར་སོ་ནིག་ཇེཊ་ལབ་འདུག་ད་དེ་འདྲའི་གསར་པ་ཅིག་བཟོ་འཆར་གྱི་ད་རྩ་བའི་ཚོད་ལྟ་དེ་2021ལོ་ལ་ཁོང་ཚོ་གི་ཚོད་ལྟ་ཅིག་བྱས་ཤག་ཚོད་ལྟ་བྱེད་དུས་ག་ལ་ད་ག་རུ་གང་འཚམ་གྱི་ལེགས་གྲུབ་བྱུང་ཡོད་པ་དང་། ད་ཁ་སང་ཁོ་རང་ཚོ་གི་དངོས་སུ་ཕྱིར་བསྒྲགས་བྱས་ཡ་མེག་6.56དེ་ད་མིང་བཏགས་འདུག་ཁོང་ཚོ་གི་དེ་ནི་ད་དེ་གི་མགྱོགས་ཚད་དེ་ཡིན་ན་ནི་མའིལ་5833ཆུ་ཚོད་1ནང་འགྲོ་ཐུབ་ཀྱི་ཡོད་པ། ཀི་ལོ་མི་ཊར་800མ་ཀི་ལོ་མི་ཊར་8100ཨ་ནི་ཆུ་ཚོད་1ནང་འགྲོ་ཐུབ་ཀྱི་ཡོད་པ། ད་གང་ལྟར་ང་ཚོའི་སྒྲ་ལས་ཁ་གི་སྒྲ་ཡོད་རུང་སའུན་ཌི་ དེ་ལས་ལྡབ་དྲུག་གི་མགྱོགས་པ་འགྲོ་ཐུབ་ཀྱི་ཡོད་པ་དེ་འདྲའི་གི་ད་གནམ་གྲུ་མགྱོགས་པོ་ཅིག་བཟོ་ཐུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཟེར། གང་ལྟར་ཁོ་རང་ཚོ་གི་དེ་ལེགས་གྲུབ་བྱུང་བ་ལ་ནི་ད་རེ་བ་ཆེན་པོ་ཡོད་ཟེར་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད། དེ་བཞིན་དེ་གལ་སྲིད་གནམ་གྲུ་དེ་འདྲ་ཞིག་བཟོ་ཐུབ་པ་ཡིན་ན། ད་ལྟའི་ཆ་ནས་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་ནི་ཨ་རི་གི་གྲོང་ཁྱེར་ནིའུ་ཡོག་ལ་ཆུ་ཚོད་13་འགྲོ་དགོས་ཀྱི་ཡོད་པ་འདྲ་གནམ་གྲུ་ནང་། ད་གལ་སྲིད་གནམ་གྲུ་འདི་འདྲ་ཅིག་ལེགས་གྲུབ་བྱུང་བ་ཡིན་ན་ཆུ་ཚོད་2་ནང་ལ་སྐྱེལ་ཐུབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་པ་ཀི་སི་ཐན་ལ་ཡོད་བསྡད་པའི་རྒྱ་ནག་གཞུང་ཚབ་ཁང་གི་གཞུང་ཚབ་པ་དང་། ཨ་ནི་པ་ཀི་སི་ཐན་གྱི་ད་ལྟའི་སྲིད་བློན་གཞོན་པ་རེད། ད་ག་ནང་བཞིན་ཕྱི་སྲིད་བློན་ཆེན་ཨི་ཤ་དར་གྱི་བར་ཡ་ཁ་སང་ཚོགས་འདུ་ཚོགས་བྱས་ནི་པ་ཀི་སི་ཐན་དང་རྒྱ་ནག་གི་ད་གནམ་གཤིས་འགྱུར་ལྡོག་ག་འདྲ་ཡོད་ན་མཐུན་གྲོགས་མཉམ་དུ་རེད། ད་གང་ལྟར་དཀའ་ངལ་ག་འདྲ་ཐོག་མ་ག་རེ་བྱུང་བ་ཡིན་ན་ཁོ་རང་གཉིས་མཐུན་ཕྱོགས་ཡིན་དགོས་ཡ་གི་གན་རྒྱ་ཡོད་པ་འདྲ། དེ་མུ་མཐུད་ནས་གནས་དགོས་ཡ་ད་ལག་བསྟར་བྱེད་དགོས་ཡ་གི་ཐོག་ལ་གཙོ་བོ་ད་ད་ལྟའི་ནུབ་ཨེ་ཤི་ཡ་གི་ངོ་ཕྱོགས་ལ་ད་དམག་འཁྲུག་མང་པོ་བྱུང་བྱས་གནས་ཚུལ་འདྲ་མིན་ཡོང་བསྡད་ཡོད་རེད་པ། ད་དེ་གི་ཐོག་ནས་ད་ལྟ་པ་ཀི་སི་ཐན་དང་ནི་རྒྱ་ནག་གི་མཐུན་འབྲེལ་དེ་མུ་མཐུད་ནས་གནས་དགོས་ཡ་གི་ཐོག་ལ་སྐད་ཆ་བཤད་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་ནང་བཞིན་པ་ཀི་སི་ཐན་གྱི་ན་ད་ལྟའི་ད་ཨི་རན་དང་ཨ་རི་གཉིས་ཀྱི་བར་ལ་ཡ་གྲོས་མོལ་གྱི་ལས་ཀ་ཅིག་བྱས་བསྡད་ཀྱི་ཡོད་པ་རེད་པ། དེ་ཡ་ནི་རྒྱ་ནག་གི་མཐུན་སྦྱོར་རྒྱབ་སྐྱོར་ཆ་ཚང་ཅིག་བྱེད་ཀྱི་ཡིན་ཟེར་ནི་བཤད་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་ཧ་ཅང་དཀོན་པོ་གི་ཁ་པར་བཏང་པ་རེད་ཟེར་བ། ད་ལྟ་སའུ་ཏི་ཨ་རེ་བི་ཡ་གི་རྒྱལ་སྲས་མོ་ཧམ་མད་བིན་སལ་ལམ་ཡ་ཁ་པར་བཏང་བྱས་ནི་ད་ལྟའི་ཨ་རི་དང་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་Strait of Hormuz གི་འགྲོ་ལམ་དེ་ད་རྦད་སྒོ་ཕྱེ་ནས་བཞག་དགོས་ཀྱི་རེད་ཟེར། རྒྱུན་ལྡན་ནང་བཞིན་ནི་དེ་འཛམ་བུ་གླིང་ཚང་མ་ནི་ཉེ་འཁོར་གྱི་ལུང་པ་ད་ཚང་མའི་གི་དགོས་འདུན་དང་ནི་ཁེ་ཕན་ད་དཔལ་འབྱོར་གྱི་གནས་སྟངས་དེ་འདྲའི་གི་མང་པོ་ཅིག་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་ཙང་དེ་སྒོ་བརྒྱབ་ན་ད་འགྲིག་གི་མེད་པ་དེ་འདྲའི་གི་བཀའ་མོལ་གནང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཧྥི་ལི་ཕིན་སི་དང་ཨ་རི་ཇ་ཕན་གྱི་དམག་སྦྱོང་ཞིག་བྱེད་ཀྱི་ཡོད་པ་རེད་པ། དེའི་སྐབས་སུ་ཧྥི་ལི་ཕིན་སི་གིས་རྒྱ་གར་གྱིས་བཟོས་བཞག་པའི་བྷ་ར་མོ་སི་མེ་ཤུགས་འཕུར་མདའ་ནི་ཚོད་ལྟ་བྱས་བྱས་ད་གང་ལྟར་གཡུག་བྱས་དེ་འདྲ་གི་ལས་གཞི་གཅིག་སྤེལ་གྱི་ཡོད་པ་འདྲ། དེ་ཡ་རྒྱ་ནག་གིས་ད་ལྟའི་དེ་འདྲའི་གི་ལས་གཞི་སྤེལ་བ་ཡིན་ན་རྙོག་དྲ་ཆེན་པོ་ཆགས་ཀྱི་རེད། དེ་ད་ལྟ་ང་ཚོ་Asia Pacific Region ད་ཨེ་ཤི་ཡ་གི་ད་ལྟའི་རྒྱ་མཚོའི་ངོས་ཕྱོགས་ཀྱི་ལབ་རེད་དེ། དེ་ཡ་དེ་འདྲའི་གི་འདྲ་མི་འདྲ་གི་ལས་ཀ་བྱས་པ་ཡིན་ན་དེ་ཡ་བདེ་འཇགས་ཀྱི་མ་འོངས་པའི་ལས་གཞི་སྒང་ལ་ད་ཉེན་ཁ་བཟོ་གི་རེད་ཟེར་ནས་དེ་འདྲའི་གི་ཡང་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་མིན་གྱི་རྒྱལ་སྤྱིའི་གནས་ཚུལ་ཅུང་མི་འདྲ་ཁག་ཅིག་ཞུས་པ་ཡིན་ན། ར་ཤི་ཡ་གི་དམག་སྤྱི་གཅིག་གིས་བཤད་བྱས་པ་ཡིན་ན་ཁོ་རང་ཚོ་གིས་ཡུཀ་རེན་གྱི་ས་ཆ་ཀི་ལོ་མི་ཊར་གྲུ་བཞི་མ་1700་ནི་དབང་སྒྱུར་བྱེད་ཐུབ་པ་བྱུང་སོང་། དེ་2026་ནང་ལ། ད་ནང་བཞིན་གྲོང་གསེབ་ཁག་80་ནི་ད་ལྟའི་ར་ཤི་ཡ་གིས་དབང་སྒྱུར་བྱས་ཡོད། ཁོ་རང་ཚོ་ད་ལྟ་ཡིན་ན་མུ་མཐུད་ནས་དོན་བཱས་ཀྱི་ད་མངའ་སྡེ་དེ་གང་ཟག་དབང་སྒྱུར་བྱས་ཀྱི་ཐོག་ལ་མདུན་སྐྱོད་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ཡུཀ་རེན་གྱིས་འདི་བདེན་པ་མ་རེད་ཟེར་བ། གང་ལྟར་ར་ཤི་ཡ་གིས་ད་ལྟ་བར་དུ་དབང་སྒྱུར་བྱས་བཞག་པ་དེ་ད་མཐའ་མཚམས་ཀྱི་ས་སྟོང་པ་དེ་ཚོ་རེད་མ་གཏོགས་དངོས་སུ་ནང་ལོགས་ཞེ་པོ་སླེབས་ཐུབ་མེད་པ་དང་། ཉེ་བའི་ཆར་ལ་ནི་ཁེབ་ལབ་ད་གང་ལྟར་ཡུཀ་རེན་གྱི་ངོས་ནས་དམག་ཕར་ཁ་གཏད་བྱས་པའི་ཐོག་ནས་ཁ་སང་སྤྱི་ཟླ་3་པའི་ནང་ལོགས་ཡ། ཀི་ལོ་མི་ཊར་གྲུ་བཞི་མ་50་ཚུར་འཕྲོག་ཐུབ་བྱུང་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཡུཀ་རེན་གྱི་ཁ་སང་གནས་ཚུལ་སྤེལ་གཅིག་གི་ནང་ལོགས་ཡ་ཁོ་རང་ཚོ་གི་ད་ལྟའི་ར་ཤི་ཡ་གི་མི་མེད་གནམ་གྲུ་ད་གསར་ཤོས་ཤེ་ཌྲོན་སི་ལབ་འདུག་དེ་འདྲའི་གཉིས་ནི་ཡུཀ་རེན་གྱིས་བཟོས་བཞག་པའི་ཁ་གཏད་ཀྱི་ཌྲོན་གཉིས་ཀྱིས་ནི་འདུག་སེ་གཏོར་སྐྱོན་བྱས་ཐུབ་བྱུང་ཡོད། དེ་ཀི་ལོ་མི་ཊར་500་གི་སྔོན་ནས་ཚོད་དཔག་བྱས་བྱས་ད་གང་ལྟར་ང་ཚོའི་ཁ་ལོ་ཚོད་འཛིན་བྱས་བྱས་འགྲོ་ཡ་ཅོར་དེ་འདྲས་བྱས་བྱས་གཏོར་ཐུབ་བྱུང་བ་རེད། གང་ལྟར་ར་ཤི་ཡ་གི་ཌྲོན་མི་མེད་གནམ་གྲུ་གཉིས་དེ་ཧ་ཅང་གི་གོང་ཆེན་པོ་ཡིན་བསྡད་པ་དང་། ཡུཀ་རེན་གྱི་འདི་ལ་ཁ་གཏད་བྱེད་མཁན་གྱི་ཌྲོན་དེ་ནི་ཧ་ཅང་གི་གོང་ཁེ་པོ་ཡིན་ནས་འདི་ནང་ལོགས་ཡ་ད་ལྟའི་AI་གི་རོགས་རམ་དང་ནི་དྲ་རྒྱའི་གི་ཐོག་ནས་ཡང་དཔེ་མི་སྲིད་ཀྱི་དེང་དུས་ཅན་ཡོད་བསྡད་པ་དེ་ཙང་གི་ད། གོང་ཁེ་པོ་གི་ཅ་ལག་ཅིག་གི་གོང་ཆེན་པོའི་ཅ་ལག་ཅིག་གཏོར་ཐུབ་བྱུང་བ་དེ་ཡང་ཧ་ལས་པ་རེད་ཟེར་ལན་དེ་འདྲ་ཅེས་བཤད་བསྡད་ཀྱི་འདུག་དེ་ནས་ཁ་སང་དུ་ར་ཤི་ཡ་གི་མོ་སི་ཀོ་གནམ་ཐང་ཡ་ནི་ཨི་ཟི་རེལ་གྱི་མི་40་འཛིན་བཟུང་བཀག་ཉར་བྱས་བྱས་ཆུ་ཚོད་5་ཙམ་རིང་ནི་ཁང་པ་གཅིག་གི་ནང་ལ་བདག་བྱས་ནི་ཁོ་རང་ཚོ་ཆུ་ཟས་ཐ་ན་ཆབ་གསང་མ་བྱིན་མ་བཏང་བ་བྱས་བྱས་བཀག་ཡོད་པའི་གནས་ཚུལ་བཅས་རེད། དེ་ཤག་ར་ཤི་ཡ་གི་དོགས་པ་བྱས་བྱས་བྱས་ན་ཁོ་རང་ཚོ་ ད་ལྟ་ཨི་རན་གྱི་དམག་གི་ནང་ལོགས་ཡ་ད་ཐེ་བྱུས་བྱས་བྱས་ཡོང་བའི་ཚོད་དཔག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་ཤག་ཨ་ནི་ཆུ་ཚོད་5་གི་རྗེས་ལ་ད་ལྟ་ཨི་ཟི་རེལ་སྲིད་གཞུང་ནས་ལབ་དགོས་རེད། ཕྱི་སྲིད་ལས་ཁུངས་ནས་འབྲེལ་བ་བྱས་པའི་ཐོག་ནས་གང་ལྟར་དགག་པ་བརྒྱབ་བྱས་ཨ་ནི་ར་ཤི་ཡ་གིས་ཁོང་ཚོ་གློད་གྲོལ་བཏང་ཡོད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཨ་རི་གི་ད་བར་སྣང་ཁམས་ཀྱི་གནས་ཚུལ་ད་ལྟ་བྱང་ཀོ་རི་ཡ་དང་འབྲེལ་བའི་གནས་ཚུལ་ལྷོ་ཀོ་རི་ཡ་ལ་མང་པོ་སྤྲད་བསྡད་ཀྱི་ཡོད་པ་འདྲ། ད་ད་འདི་དེ་སྤྲད་ལ་ཅིག་ཕྱེད་ཀ་བཀག་པ་རེད། གང་ཡིན་ཟེར་ན་ཉེ་ཆར་ཨ་རི་གིས་སྤྲད་བཞག་པའི་གནས་ཚུལ་གཅིག་ཨ་ནི་ལྷོ་ཀོ་རི་ཡ་གི་ཡང་གྲོས་ཚོགས་ནང་ལོགས་ལ་ཡང་གླེང་ཡོད་པ་འདྲ། ད་དེ་ཡང་ཨ་རི་ཡ་ཆོག་མཆན་མ་ཞུས་པའི་ཐོག་ནས་བཤད་ཡོད་པ་འདྲ། བྱས་ཙང་གི་ད་དེ་གཙོ་བོ་བཤད་དེ་ག་རེ་འདུག་ལབ་ན་ད་ལྟའི་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་ལབ་དགོས་རེད། ཡུ་རེ་ནི་ཡམ། ད་ལྟ་ཡང་ཁོང་ཚོ་ས་ཚུགས་གཞན་པ་ཅིག་ལ་ནི་གསུམ་པ་དེ་འདུག་བཟོ་གི་འདུག་ལབ་བྱས་དེའི་གི་གནས་ཚུལ་ཅིག་ཨ་རི་གི་ལྷོ་ཀོ་རི་ཡ་དེ་ལྷོ་ཀོ་རི་ཡ་གི་དེའི་གྲོས་ཚོགས་ནང་བཤད་ཡོད་མི་དེ་ནི་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱིས་དེ་ལ་རྒྱབ་སྐྱོར་བྱས་ནས་ལབ་དགོས་རེད། གང་ལྟར་ཤི་ངའི་གང་ཟག་བཀའ་བློན་དེ་ལ་རྒྱབ་སྐྱོར་བྱས་བྱས་མ་གཞི་འདི་གནས་ཚུལ་དེ་གཙང་མ་རེད་ཟེར་བ་ད་གང་ལྟར་བྱེད་ཀྱི་ཡོད་པ། ཁོ་གནས་ཚུལ་ཁ་གསལ་པོ་ཆགས་ཚར་དུས་ནི་བཤད་ནས་མ་འགྲིག་ཡ་མེད་བསྡད་པ་ཡིན། དེ་འདྲ་གི་བཀའ་མོལ་གནང་བསྡད་པའི་གནས་ཚུལ་བཅས་རེད་ཤག་དེ་ནས་ཨ་རིའི་ཝ་ཤིང་ཏོན་ཌི་སི་རྒྱལ་ས་ཡ་ད་ལྟའི་ད་ཨ་རིའི་དམག་མི་ཟུར་པ་དང་དེ་འདྲའི་གི་ནང་མི་དང་འབྲེལ་བའི་ཐོག་ནས་མི་60་སྐོར་ཅིག་གིས་ཨ་རིའི་སྲིད་གཞུང་ཡ་ངོ་རྒོལ་བརྒྱབ་བྱས་ཨ་རི་གིས་ཨི་རན་ཐོག་ལ་དམག་དེ་མཚམས་འཇོག་བྱེད་དགོས་ཟེར། ད་ང་ཚོས་དེ་འདྲའི་གི་དམག་གི་འགྲོ་སོང་ཆེན་པོ་བསྐྱར་དུ་བཏང་ཐུབ་པ་མི་འདུག་ཟེར་བ། ད་གང་ལྟར་མི་གི་ཚེ་སྲོག་འགྲོ་སོང་མང་པོ་བཏང་གི་ཡོད་པ་རེད་པ། དེ་འདྲ་དང་འབྲེལ་བའི་ཐོག་ནས་ངོ་རྒོལ་བརྒྱབ་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་ཨ་ནི་ད་ལྟའི་ཡུ་རོབ་ཀྱི་ནུབ་ཕྱོགས་ད་གཙོ་བོ་འཚམས་གཟིགས་ཐེབས་ཀྱི་ཡོད་པ་འདྲ། དེ་གཙོ་བོ་དེ་ནོར་ཝེ་ལ་ཐེབས་བྱས་ནས་Indo Nordic Summit ལ་ཨོ་སི་ལོ་ཚོགས་འདུ་ཚོགས་ཡོད་པ་དང་། དེ་གི་རྗེས་ལ་སུའི་ཌེན་རེད། ཌེན་མཱག་རེད། ཧྥིན་ལན་རེད། ཨའི་སི་ལན་དེ་ཚོ་ཚང་མ་ཡང་དུ་འཚམས་གཟིགས་ཐད་ཀྱི་འཆར་གཞི་ཡོད་པའི་གནས་ཚུལ་བཅས་རེད་ཤག་རྩ་བའི་ལས་རིམ་དེ་གང་ཚ་ཡ་བདུན་ཕྲག་གཅིག་གི་ལས་རིམ་ཡིན་བསྡད་པ་དང་། ཨ་ནི་རྒྱ་གར་གྱི་ད་ལྟའི་ཚོད་དཔག་ཡ་ཨ་ནི་ཕ་ནས་སུ་ཚོང་ཌོ་ལར་བི་ལི་ཡན་100་གི་ཚོང་ལོ་15འི་ནང་ལོགས་ཡ་སླེབས་ཐུབ་ཡ་གི་རེ་བ་བྱས་བསྡད་ཀྱི་ཡོད་པ། དེ་ཚོང་དེ་ད་རྒྱ་གར་ནང་སླེབས་པ་ཡིན་ན་མི་ས་ཡ་1་ལ་ད་ལས་ཀ་རག་ཡ་གི་རེ་བ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་སོ་པ་ཀི་སི་ཐན་གྱི་ཨ་རི་དང་ཨི་རན་གྱི་གྲོས་མོལ་བྱས་པའི་སྐབས་སུ་ཨ་རི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་ཨ་ནི་ཕ་གིར་ད་ཡོང་པའི་སྐབས་སུ་ཨ་ནི་ཕེབས་བཅར་བ་ལ་ད་པ་ཀི་སི་ཐན་གྱི་གནད་ཡོད་མི་སྣ་ཁག་ཅིག་མདུན་ལ་བཅར་ཡོད་པ་འདྲ། དེའི་ནང་ལོགས་ཡ་ད་ལྟའི་ཨུ་མར་ཧྥ་རག་ཛོ་ཧར་ལབ་ཞིག་འདུག་ཁོ་རང་ཡིན་ན་ཚོང་པ་ཆེན་པོ་ཅིག་ཡིན་བསྡད་པ། ནི་དེ་སྔོན་ལ་ཁོ་རང་གིས་ནོར་ཝེ་དུ་བ་ལ་ཚོང་བརྒྱབ་བྱས་ད་པེ་ཤག་གི་ཐོག་ནས་ཡང་ཅིག་འདྲ་མིན་སྣ་ཚོགས་ཀྱི་ནག་ཉེས་མང་པོ་ཅིག་བསགས་བྱས་ནོར་ཝེ་གིས་ན་ཁོ་རང་ཚུར་རྩིས་སྤྲོད་བྱེད་དགོས་ཡོད་ལབ་བྱས་ད་ག་ད་ནག་ཉེས་ཅན་རྩིས་བསྡད་ཀྱི་ཡོད་པ་དང་། ནི་པ་ཀི་སི་ཐན་གྱིས་ཡང་ཁོ་རང་གནད་ཡོད་མི་སྣ་ཅིག་གི་གྲས་ལ་བཞག་བྱས་ཨ་རིའི་སྲིད་འཛིན་གཞོན་པ་ཡང་ཕེབས་བཅར་ཞུ་མཁན་ནང་ལོགས་ལ་སྐད་བཏང་ཡོད་པ། བྱས་ཙང་གི་ད་མི་གཅིག་གིས་ཁ་ལོ་རྒྱལ་ཁབ་གཅིག་ལ་ཡིན་ན་གནད་ཡོད་བྱས་རྒྱལ་ཁབ་གཅིག་ལ་ཡིན་ན་ཁྲིམས་འགལ་གྱི་གནས་སྟངས་ཆགས་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་དེ་ནས་པ་ཀི་སི་ཐན་གྱི་ད་ལྟའི་སའུ་ཏི་ཨ་རེ་བི་ཡ་གི་ཉོ་ཚོང་འོག་ནས་ད་ལྟའི་ཁོ་རང་ཚོ་གི་གོ་ལག་ཆ་འདྲ་མིན་སྣ་ཚོགས་ཌོ་ལར་བི་ལི་ཡན་1་དང་ཚེག་5་གི་རིན་གོང་ལྷོ་སུ་དཱན་ཡ་དུ་སྤྲད་ཀྱི་རྩིས་བརྒྱབ་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་བཤད་ནས་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གིས་སའུ་ཏི་ཨ་རེ་བི་ཡ་ལ་གནོན་ཤུགས་འདྲ་མིན་སྣ་ཚོགས་སྤྲད་པའི་ཐོག་ནས་ད་ལྟའི་སའུ་ཏི་ཨ་རེ་བི་ཡ་གིས་པ་ཀི་སི་ཐན་ལ་གནས་སྐབས་རིང་དེ་ལག་ཆ་དེ་ཚོ་མར་སུ་དཱན་ནས་མ་བཏང་ལབ་བྱས་ནས་བཀག་ཡོད་པའི་གནས་ཚུལ་བཅས་རེད་ཚེ་དེ་བཀག་པའི་རྐྱེན་གྱི་ཐོག་ནས་ད་པ་ཀི་སི་ཐན་ནས་ཚོང་གི་གྱོང་ཆེན་པོ་རག་ཡོད་པའི་གནས་ཚུལ་བཅས་རེད་ཚེ་རྩ་བའི་ད་སུ་དཱན་གྱི་ལུང་པ་དེ་ཡིན་ན་ཡེ་ཤུ་དང་ཁ་ཆེ་རེད། ཡང་ཁ་ཆེ་ནང་འཁྲུག་ད་དེ་འདྲ་ཞེ་པོ་བརྒྱབ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཡང་སའུ་ཏི་ཨ་རེ་བི་ཡ་ཁོ་རང་ཚོ་གི་མཐུན་ཕྱོགས་ཀྱི་རུ་ཁག་དེ་ལ་ནི་ཁོ་རང་ཚོ་གི་གོ་ལག་ཆ་དེ་འདྲ་གི་ད་མཐུན་སྦྱོར་བྱེད་ཀྱི་ཡོད་པ་དང་དེ་ཡིས་པ་ཀི་སི་ཐན་ནས་ཉོས་བྱས་མར་བསྐུར་གྱི་ཡོད་པ་ད་འདི་རྒྱལ་སྤྱིའི་གི་གནོན་ཤུགས་མང་པོ་ཅིག་ལ་བརྟེན་བྱས་བཀག་འགོག་བྱས་བྱས་ད་གང་ལྟར་པ་ཀི་སི་ཐན་ནང་མཐའ་མའི་ཚོང་གི་གྱོང་རག་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་དང་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན་ད་ད་ལྟའི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་ཨ་ནི་པ་ཀི་སི་ཐན་ལ་ད་གྲོས་མོལ་འགྲོ་ཡས་ཀྱི་ཐོག་ལ་ད་ལྟ་ཡིན་ན་ད་གཏན་འཁེལ་མེད་པ་གནས་སྐབས་རིང་འདུག་ས་ངང་སྒུག་བྱས་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་རྩ་བའི་གྲོས་མོལ་ཡིན་ན་ད་ལྟ་ཁ་ལོར་ད་ང་ཚོས་འཕྲོ་བརླག་ཕྱིན་མེད་པ་ད་ལྟའི་ད་ཨི་རན་གྱི་ངོས་ཕྱོགས་ནས་ཨ་ནི་བཟང་ཕྱོགས་ཀྱི་རྣམ་པ་སྟོན་པ་ཡིན་ན། ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ད་འཕུར་ཆོག་ཆོག་ཡོད་བསྡད་པ་ཁ་སང་གཟའ་མིག་དམར་ལ་ཡིན་ན་ཕལ་ཆེར་འཕུར་གྱི་རེད་ལ་ལ་དེ་འདྲ་བཤད་བསྡད་པའི་གནས་ཚུལ་བཅས་འདུག་ནི་ཨི་རན་ངོས་ཕྱོགས་ནས་ད་ལྟའི་གྲོས་མོལ་འདི་ལ་ཆ་ཤས་ལེན་གྱི་མེད་པའི་གཏན་འཁེལ་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་པ་ཀི་སི་ཐན་གྱི་ད་ལྟའི་ཕྱི་སྲིད་བློན་ཆེན་གྱི་ཨེགས་དྲ་རྒྱའི་ནང་བཀོད་བྱས་པ་བྱས་ན། ཨི་རན་གྱིས་ད་ད་ལྟའི་གྲོས་མོལ་འདི་ཨ་ནི་མུ་མཐུད་ནས་བྱེད་ཐུབ་ཀྱི་མ་རེད། གང་ལྟར་ཨ་རི་གི་དགོས་འདུན་ཤུགས་ཆེན་པོ་དེ་འདྲ་ལ་ང་ཚོས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་བཤད་བསྡད་ཀྱི་ཡོད་པ་དང་། ཨ་ནི་པ་ཀི་སི་ཐན་གྱིས་ནི་མུ་མཐུད་ནས་ད་ཕྱོགས་གཉིས་ཀ་གི་བར་ཡ་འབྲེལ་བ་བྱས་བྱས་ཨ་ནི་ཨི་རན་ལ་ཡང་ནས་ཡང་དུ་ད་སྐད་ཆ་བཤད་བྱས་སྐུལ་མ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་གསར་ཁང་གཅིག་གིས་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལ་འཕྱ་སྨོད་དང་ནི་དམའ་འབེབས་བྱས་པའི་ཐོག་ནས་ད་ཁ་སྔོན་ཨ་རིའི་སྲིད་འཛིན་ཀྲམ་གྱིས་ནི་དུ་ཇེ་ཌི་ཝན་སི་ནི་པ་ཀི་སི་ཐན་ལ་ཕྱིན་ཚར་བ་རེད། ཕལ་ཆེར་ཆུ་ཚོད་1་ནང་ཁོ་ཕ་གི་སླེབས་འགྲོ་གི་ཡོད་ལ་ལ་དེ་འདྲ་བཤད་པ་རེད་པ། ད་ནི་ཨ་རིའི་སྲིད་འཛིན་གཞོན་པ་ནི་ཉིན་ཞག་གསུམ་འགྲོ་སོང་ཟེར། པ་ཀི་སི་ཐན་ལ་འགྲོ་ནས་ད་འདོད་བབས་ཐུབ་ཡོད་ས་མ་རེད་འགྲོ། སླེབས་ཡོད་ས་མ་རེད་ལབ་འགྲོ། དེ་འདྲའི་གི་ཡང་ནས་ལྐོག་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱིས་ད་ལྟའི་ཨ་རི་ཡ་སྐྱོན་བརྗོད་བྱས་ཡ། ཨ་རི་གི་མཚོ་དམག་ནས་ད་ལྟའི་ཨི་རན་གྱི་མཚོ་གྲུ་གཅིག་ནས་འཛིན་བཟུང་བྱས་བྱས་ནས་དེའི་གི་ད་ལྟའི་ད་ལས་ཀ་བྱེད་མཁན་དང་ཚང་མ་ད་ལྟ་ཨོ་མན་གྱི་རྒྱ་མཚོའི་ནང་ནས་བཙན་ཁྲིད་བྱས་པ་དེ་ལ་ནི་སྐྱོན་བརྗོད་བྱས་བྱས་དེ་ད་ཁྲིམས་འགལ་དང་ནི་ཅིག་ནག་ཉེས་ཅན་རེད་ཟེར་ནི་རྒྱལ་སྤྱིའི་ཁྲིམས་དང་འགལ་བ་རེད། ད་ལྟ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དང་འགལ་བ་རེད་ཟེར་དེ་འདྲའི་གི་སྐྱོན་བརྗོད་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ནི་ཨ་རིའི་སྲིད་འཛིན་ཁྲམ་གྱིས་ཁ་སང་བཀའ་མོལ་བཅས་ཀྱི་ནང་ལོགས་ཡ་ཨི་རན་གྱི་གྲུ་གཟིངས་ང་ཚོས་བཙན་ཁྲིད་བྱས་བཞག་པ་འདི་ནང་ལོགས་ལ་ངས་ད་ཞིབ་པོ་བརྗོད་བསམ་སོང་སྟེ་གལ་སྐུ་ཞིག་མི་འདུག་ཟེར། རྒྱ་ནག་གིས་སྤྲད་བཞག་པའི་རྔན་པ་ཁག་ཅིག་རེད་ཤག་ཟེར་བ་ཕན་ཐོགས་ཅི་གང་མི་འདུག་ཟེར། ཨི་རན་གྱིས་ད་ཁ་སང་པ་ར་ནས་བདུན་ཕྲག་གཉིས་ཀྱི་དམག་མཚམས་བཞག་དུས་ཁོ་ཚོའི་དམག་མི་ཡ་ད་དམག་བསྐྱར་གསོ་བྱས་ཀྱི་ལས་གཞི་སྤེལ་གྱི་ཆེད་དུ་རྒྱ་ནག་ལ་སློང་པོ་རྒྱག་ཡོང་ས་རེད་ལབ་སོ་རོ། ད་གང་ལྟར་དེ་འདྲའི་གི་སྐྱོན་བརྗོད་བྱས་བཞག་དེ་ནང་ཧང་སང་དགོས་ཡ་ཅ་ལག་མི་འདུག་ཟེར་ལབ་བྱས་ཡང་སྐད་ཆ་བཤད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་རྒྱ་གར་ལ་ཡོད་བསྡད་པའི་ལྡི་ལིའི་གཞུང་ཚབ་ཁང་གིས་ད་ལྟའི་ཨི་རན་གྱི་གཞུང་ཚབ་པས་ཀྱིས་བཤད་བྱས་པ་བྱས་ན་གྲོས་མོལ་ག་དུས་ཡིན་ན་བྱེད་ཆོག་ཆོག་ཡིན་ཟེར་བ། ནི་ཨ་རི་གིས་དེའི་ག་དུས་ག་འདྲས་བྱས་དེའི་སྒང་ལ་ཐག་གཅོད་བྱེད་དགོས་ཀྱི་རེད། ང་ཚོའི་ངོས་ནས་གྲོས་མོལ་བྱེད་ན་བྱེད་ཆོག་ཆོག་ཡིན། དམག་རྒྱག་ན་རྒྱག་ཆོག་ཆོག་ཡིན་ཟེར་བ། ཨ་རི་གིས་ང་ཚོ་ཡ་ཉི་མ་གཅིག་གཉིས་ནང་རྩ་མེད་བཏང་ཐུབ་ཀྱི་རེད་བསམ་ན་དེ་བྱེད་ཐུབ་ཀྱི་མ་རེད། ང་ཚོའི་མི་སེར་རེད། རྒྱལ་ཁབ་རེད། གང་ལྟར་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་ཚང་མ་གཅིག་ཏུ་ལངས་ཀྱི་རེད་ལབ་བྱས་བཤད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་གསར་ཁང་གཅིག་གིས་བཀོད་བྱས་པ་བྱས་ན་གལ་སྲིད་ད་དེ་རིང་གཟའ་ལྷག་པ་ནས་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད་པ། ཉི་མ་14་གི་དམག་མཚམས་དེ་རྫོགས་པའི་རྗེས་ལ་གལ་སྲིད་ཨི་རན་ཐོག་ལ་དམག་རྒྱག་པ་ཡིན་ན་ཨི་རན་གྱི་ལས་གཞི་ག་རེ་ཡོད་མེད་དེ་གཅིག་བཤད་བསྡད་ཀྱི་འདུག་ད་ལྟའི་སའུ་ཏི་ཨ་རེ་བྷི་ཡ་གི་སྣུམ་བཏང་སའི་གི་ཡན་བུ་པའིབ་ལན་ལ་ཚོ་དེ་གཏོར་གྱི་ཡིན་ཟེར་བ། ད་ནང་བཞིན་UAE་གི་ཧྥུ་ཇཱ་རི་ཧ་ཨོ་ཡིལ་བཟོ་ས་ད་སྣུམ་བཟོ་ས་ཚོ་དེ་གཏོར་གྱི་ཡིན། ཨ་ནི་བབ་ཨལ་མ་དིབ་ལབ་ཅིག་འདུག་ཡང་དེ་ང་ཚོས་གཏོར་གྱི་ཡིན་ལབ་བྱས། ད་ག་འདྲ་ས་ཚུགས་གསུམ་ལ་ནི་ང་ཚོས་གནོད་སྐྱོན་བྱེད་ཀྱི་ཡིན་ལབ་བྱས་ཡང་སྡིགས་ར་བཏང་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨ་རིའི་སྲིད་འཛིན་ཀྲམ་གྱིས་དྲ་ཐོག་ལ་བཤད་ཡ། ཨི་རན་གྱི་སྲོག་ཁྲིམས་ལ་བཅད་ལ་ཉེ་བའི་བུད་མེད་བརྒྱད་ཀྱི་པར་བཞག་བྱས་ནི་ད་བུ་མོ་དེ་ཚོ་སྲོག་ཁྲིམས་མ་བཏང་རོགས་བྱས་ཟེར། སྐུ་མཁྱེན་ཁོང་ཚོ་ལ་གནོད་མ་སྐྱེལ་ཟེར་བ། ད་ད་ལྟའི་གྲོས་མོལ་གྱི་ལམ་ལྷོང་ཡག་པོ་ཡོང་ཡ་གི་ཆེད་དུ་སྔོན་འགྲོ་གི་ཅིག་བཟང་ཕྱོགས་ཀྱི་རྣམ་པའི་ཐོག་ནས་འདི་བུད་མེད་བརྒྱད་དེ་ནི་གློད་གྲོལ་བཏང་རོགས་བྱས་ལབ་བྱས་ཡང་དེ་འདྲའི་བཀོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཀྲམ་གྱིས་བཤད་བྱས་པ་བྱས་ན།